རྒྱལ་གཅེས་དཔའ་བོ་ཁོང་ལ་མྱ་ངན་རྗེས་དྲན་ཞུ་ཆེད། 49་ཚར་ཚར་བར་དུ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཞབས་བྲོ་དང་དེ་འདྲའི་གི་གོ་སྒྲིག་བྱེད་ཀྱི་མེད། འདི་ང་རང་ཚོ་གནས་སྐབས་རིང་ལ་ཡ་འདུག་སེ་མཚམས་འཇོག་ཞུས་ཡོད་ཟིན་འདི། དགོས་ཡས་མི་འདྲ་དེ་གཏན་འཁེལ་ཚར་ཡིན། དེ་ནས་ཁོང་གི་སྒོར་གཞས་དེ་ནས་མཚམས་འཇོག་བྱེད་ཀྱི་ཡིན། Pledge not to do Tibetan Gorshe until the 49 days. ང་ཚོ་སྒོར་གཞས་དེ་འཁྲབ་ཀྱི་མེད་ཟེར་ནས་འོ་དེ་འདྲ་ཅིག་ལྷག་དཀར་གོ་སྒྲིག་བྱེད་ཡ་དེ་མཚམས་འཇོག་བྱས་ཡོད། སྒོར་གཞས་མེད་ལབ་ནས་ཞུ་ཡ་ཡིན། སྒོར་གཞས་མཚམས་འཇོག་བྱེད་རྒྱུ་གཏན་འཁེལ་ཡིན། ནོར་བུ་གླིང་ག་གི་ལྷག་དཀར་སྒོར་གཞས་དང་གཞས་ཞབས་བྲོའི་རིགས་ཨ་ནི་ཉིན་གྲངས་49་བར་དུ་འདུག་སེ་མེད་ཟེར་གཏན་འཁེལ་བ་ཡིན། འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་དང་སྦྲགས། ཨ་ནི་དེ་རིང་ནིའུ་ཡོག་ནིའུ་ཇར་སི་བྲོ་ར་ཁྲ་མོའི་མཐུན་ཚོགས་ངོས་ནས་གསལ་བསྒྲགས་ཞུ་ཡ་གཅིག་ལ། སྤྱི་ཟླ་7་པའི་ཚེས་2་ཉིན་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དུ་སྐུ་ལུས་མེ་མཆོད་ཕུལ་བ་སོང་ཙང་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་པ་རེད། ཨ་ནི་དེའི་གི་མྱ་ངན་རྗེས་དྲན་གྱི་ཆེད་དུ་ནིའུ་ཡོག་ནིའུ་ཇར་སི་བྲོ་ར་ཁྲ་མོའི་མཐུན་ཚོགས་ངོས་ནས་ཨ་ནི་ཁོང་གི་49་ཚར་ཚར་བར་དུ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཞབས་བྲོ་དང་དེ་འདྲའི་གི་གོ་སྒྲིག་བྱེད་ཀྱི་མེད། ཨ་ནི་དེའི་ཚབ་ལ་ཡ་རྣམ་པ་ཚོས་ཀྱི་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་ཚང་མས་ཨ་ནི་མཆོད་འབུལ་སྨོན་ལམ་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ལས་འགུལ་ལ་མཉམ་ཞུགས་གནང་ཡ། དེ་བཞིན་ཨ་ནི་ཁོང་ལ་ཡ་ཨ་ནི་མ་ཎི་གང་མང་མང་བགྲང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཁྱེད་ཚང་མ་ལོག་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ང་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པའི་གི་ཚོགས་གཞོན་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོ་ལྷག་དཀར་ཚོགས་པའི་ངོས་ནས་ཨ་ནི་ཉེ་ཆར་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་བོད་ཀྱི་རྩ་དོན་ཆེད་དུ་རེད། ད་ག་ནང་བཞིན་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་ཨ་ནི་སྐུ་ལུས་མཆོད་མེ་དེ་འདྲ་ཞིག་ཕུལ་གནང་མཛད་ཡོད་རེད། ཨ་ནི་དེ་ལ་ཡ་ང་རང་ཚོ་ཚོགས་པའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ད་ལྟའི་དེ་རིང་ནམ་རྒྱུན་འགྲོ་བཞིན་ང་རང་ཚོ་རེས་གཟའ་ལྷག་པ་ནམ་ཡིན་ལ་སྒོར་གཞས་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཡིན་ན་ཡང་ད་དེ་རིང་ཆ་ལ་ཡ་མཆོད་འབུལ་སྨོན་ལམ་དང་མཉམ་དུ་ཨ་ནི་དེ་རིང་ང་རང་ཚོ་བདུན་ཚིགས་དང་པོ་ཡང་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་ཡ་མཆོད་འབུལ་སྨོན་ལམ་དེ་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ང་རང་ཚོ་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པ་ཨ་ནི་ཞག་49་བར་དུ་ད་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ནམ་རྒྱུན་འགྲོ་བཞིན་སྒོར་གཞས་ཀྱི་ཐོག་ནས་ལྷག་དཀར་སྲུང་བརྩི་ཞུ་བཞིན་པ་རེད། ཨ་ནི་འདི་ང་རང་ཚོ་གནས་སྐབས་རིང་ལ་ཡ་འདུག་སེ་མཚམས་འཇོག་ཞུས་ཡོད་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་གཉིས་དུ་ནི་ད་ལྟ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ཉིད་མཆོག་ནས་ད་ཁ་ཆེམས་མང་པོ་ཅིག་འདུག་སེ་ནས་ད་ག་རེ་ཟེར་ཁ་ཆེམས་ནང་དོན་མང་པོ་ཅིག་ཡོད་རེད་བ། ཨ་ནི་ང་རང་རང་ཉིད་ཀྱིས་ད་འདུག་སེ་ནས་བལྟས་པ་ཡིན་ན་ད་ད་ལྟ་དཔའ་བོ་ཁོ་རང་ནམ་རྒྱུན་དུ་ལྷག་དཀར་སྒོར་གཞས་ལ་ཡ་དམིགས་བསལ་གྱི་དོ་སྣང་ཡོད་དེ་ངས་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ཡང་བོད་ཆོལ་ཁ་གསུམ་གྱི་གཞས་ལ་ཡ་ཚང་མ་འདུག་སེ་མཉམ་ཞུགས་བྱེད་དེ་ཡིན་གང་ཟག་དེ་འདྲ་ཅིག་ད་ངེད་ཀྱི་བརྙན་ཐུང་འདུག་སེ་ནས་མཇལ་བ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ད་ཁོ་རང་རང་ཉིད་ཀྱིས་ད་ག་རང་གསུངས་ཡོད་རེད། དེ་ནང་བཞིན་ང་རང་ཚོ་ད་ད་ལྟ་རྒྱ་དམར་དམར་པོའི་གཞུང་གིས་ང་རང་ཚོ་ཆོལ་ཁ་གསུམ་དེ་ད་ག་རེ་ཟེར་དགོས་རེད། དབྱེ་འབྱེད་མེད་པའི་ཐོག་ནས་དེ་འདྲ་ཅིག་